ལྷན་རྒྱས་ཚང་མ་སྐུ་ཁམས་བཟང་། སེམས་བཟང་། འོ་ད་ང་དེ་བྱེད་ལུས་ཐེངས་ད་རིང་ང་ཚོ་འདི་རེད། ལོ་གཅིག་ལ་ང་ཚོ་འདི་ལ་ཡ་ང་ཚོ་ཚོགས་པ་གཅིག་ཡིན་ནི་ད་ཕའུན་ཌེ་ཤན་ཧའུ་སི་ཟེར་ཚོགས་པ་གཅིག་ཨ་ནི་སྔོན་མ་ངེད་ཀྱི་བརྙན་ཐུང་ཞིག་ནང་ལ་ཞུས་པ་དེ་ང་ལ་ཡ་ཁང་པ་རག་དུས་ཙམ་པ་རོགས་པ་བྱེད་མཁན་དང་དེ་འདྲའི་ཁོང་ཚོ་གི་དེ་རེད། ཨ་ནི་ཚོགས་པ་དེ་རེད། ཨ་ནི་ད་ལྟ་ང་རང་ཚོ་བོད་པ་བོད་མི་གཉིས་དེ་ལ་ཡ་ཕྱག་ལས་གནང་དང་གནང་བཞིན་པ་རེད། ཨ་ནི་ཁོ་རང་ཚོ་གིས་ད་ལྟ་ནི་ད་མི་ལོ་ཁ་ཤས་ཤིག་འགྲོ་གི་རེད་ཟེར་བྱས། ལོ་ལྟར་རེ་བཞིན་ཨ་ནི་ད་ལྟ་ཚོགས་པ་འདི་གིས་ཨ་ནི་ང་ཚོ་བོད་པ་ད་ཅིག་གི་ལོ་རྒན་པ་འདི་འདྲས་ད་ཡང་གཞན་པའི་འགྲོ་མཁན་ཡོད་ནའི་ད་ཅིག་ཁོ་ག་རེ་བྱུང་བ་ནི་བོད་པ་སུ་དང་སུ་ཡིན་ནའི་ད་ཅིག་ཁོ་དུས་ད་ག་ཚ་ལོ་གཅིག་ལ་ཡ་ཚར་གཅིག་འདུག་ཟེར་བྱས་ནི་ཡང་ན་ང་ཚོ་ཅིག་མཆོད་མཇལ་འདྲ་བོ་ཅིག་ཁྲིད་དགོས་པ་ད་ང་རང་ཚོ་འདྲ་བ་ལ་ཡ་ད་ག་ཚོད་བར་ད། ནང་པའི་དགོན་པ་ཡིན་ས་དེ་འདྲ་ཡོད་རེད་པ། དེ་འདྲ་ལ་ཡ་ད་དཔེ་འདྲ་བོ་ཅིག་ན་མང་ཆེ་འདྲ་བོ་ཅིག་ང་ཚོ་ད་ལྟ་ད་ག་རང་རེད། ཨ་ནི་ད་ལྟ་བན་ཌི་གོ་ཟེར་ས་ཆ་དེ་ལ་ཡ་མཆོད་རྟེན་ཅིག་ཡོད་རེད། ཨ་ནི་དེ་ལ་ཡ་ད་མང་ཆེ་ལོ་ལྟར་རེ་བཞིན་མང་ཆེ་ལས་འགྲོ་བསྡད་ཡོད་རེད། ད་ད་རེས་ཡོང་རྒྱུ་འདུག་ཞེས་འགྲོ་ཡ་རེད། ཨ་ནི་བྱས་ད་ང་ཡི་ད་འགྲོ་ཡ་ཡིན་པ། ཨ་ནི་ད་ང་དེ་ཟིན་གྱི་དེ་ད་བྱས། ཨ་ནི་མ་གི་ཨ་ནི་ད་རེས་ཀྱི་བརྙན་ཐུང་དེ་དེ་འདྲའི་འདྲ་བོ་ཅིག་ཨ་ནི་བཟོ་ཡ་ཡིན། ཨ་ནི་རྣམ་པ་ཚོ་གཟིགས་གཟིགས་གནང་རོགས་གནང་། ལགས་སོ། ཨ་ནི་ང་ད་ལྟ་དེ་ནས་མར་འགྲོ་གི་འགྲོ་གི་བྱས་ན་མ་ནས་ཏིང་གི་ཏིང་གི་བྱས་ཡིན། ད་ཁོ་ཚོ་ཁ་པར་འབྱོར་སོང་། ད་ང་ད་ལྟ་སའི་ཀལ་བཏང་འགྲོ་ཡ། ད་སྐར་མ་དྲུག་བདུན་ཟེར་ཡ་དེ་ནས་མ། ལགས་སོ། ཨང་གོ་ཡོད་ས་མ་རེད་ད་དེ། ངས་དེ་ཀེམ་ར་དེ་ཏོག་ཙམ་སྒྲིག་ས་མང་སོང་། Thank you. ལྕགས་པོ་དེ། ང་ད་རེས་ལྕགས་པོ་ཐོག་འགྲོ་ཡོང་དང་ལྕགས་པོ་ཐོག་འགྲོ་ཡོང་དང་། ཡ་ན། ཨོ་མེ། ཨོ་མེ། ཨ་བ། འགྲོ་ནས་དེ་ནས་སུ་འགྲོ་ཤོག་གཏོང་བར་ཡིན་ན། ད་ཡག་པོ་མཐོང་ས་མ་རེད། ངས་དེ་བསད་ཤོག་རླུང་རྟ་གི་ས་དེ་ད་ལྟ་ལེབ་ཆགས་མི་འདུག་ད་ལྟ་དེ་འཛོམས་བསྡད་ཤག་རྣམ་པ་ཚོ། ད་ལྟ་ང་ཚོ་དེ་བཱས་སླེབས་སོང་། ཡ་རྒྱལ་སྤྱི་ལགས། ག་དུས་ཡིན་པ། ལབ་ལེ། ཨོ་ད་ཅི་ད། སོ་སོ་ཡོད་ངེས་ད་ཡོད་མེད་སོ་སོ་འདོད་པ་རེད་པ། ད་དེ་ངས་གལ་སྲིད་ཡོད་མང་པོ་ཡོད་པ་ཡིན་ན་ཡང་འདི་ལ་ཕ་གི་ཡང་མོ་ཊ་གཉིས་གསུམ་དེ་འདྲ་ཡང་གྲ་སྒྲིག་གནང་གི་འདུག་ཁོ་ན་ཚོ། ད་ད་ལྟ་ལས་མི་ལ་ཕ་གི་ད་ངས་ནས་ཐོ་རྒྱག་བཞག་ཡོད་རེད་པ། ད་ག་ཤེད་ཡང་ཡོང་དོན་མེད་པ་ད་དེ་འདྲ་ཡིན་ན་ཡང་དེ་འདྲ་རེད། ཨོ་ཡིན་ནི་རེད། དེ་ནི་ཕྱག་ལས་གནང་། ཨོ་དེ་གཉིས་རེད། བུ་མོ་དེ་གཉིས་རེད། ཨ་ནི་དེ་དཀྱིལ་མ་དེ་ཨིན་ཇི་དེ་ད་དེ་རེད། རང་གི་ཚོགས་པའི་ཐོག་ནས་ཡོང་བ་ཡོད་རེད། ཨོ་ཡ་རེད། ལགས་སོ། ཚང་མ་ཚང་སོང་། ད་ང་ཚོ་འགྲོ་ཡ་རེད་ཤག་ཨོ་ཡ། ཨ་ཡ་ད་ཚང་མ་འཛོམས་སོང་། ད་ང་ཚོ་ནང་མི་གཅིག་འདུག་ཟེར་ལྷག་འདུག་བ། ད་འདི་ནས་I'll stay here. Langar or something like that, yeah? But then we're gonna have lunch. ད་བི་ལི་གོ་མཆོད་རྟེན་དེར་སླེབས་སོང་བ་འདུག་ད་འདི་དེ་དགོན་པ་ཅིག་མཆོད་རྟེན་འདི་ད་ལྟ་འདི་རྒྱབ་ལ་ཡོད་པའི་སྒང་ལ། ཐུབ་བསྟན་ཤེས་རབ་གླིང་Monastery། ཨ་རེ་ཚང་མ་ཤིང་ནགས་རེད་ཤག་ད་ཤིང་སྐམ་པོ་ཞེ་དྲག་རེད་ཤག་ད་མེ་ད་དེ་ཚོར་bush fire ལབ་ན་མེ་ཤོར་ན་དཔེ་སྡུག་ཅག་ཤོར་ཡོང་གི་རེད། ད་འདི་མེ་བཙའ་ཏོག་ཙམ་ཤོར་ད། མེ་བཙའ་གཅིག་ཤོར་ད་ཆ་ཚང་རིང་དུ་སྡོད་བྱེད་ན་ད། ཨོ་སི་ཀྲི་ལི་ཡ་ལ་bush fire ལབ་ཡ་དེ་ཉེན་ཁ་ཆེན་པོ་ཞེ་པོ་ཞིག་འདུག་ཡིན་པས། ཡ་ཡ་བྱམས་པ་ལགས། འདི་མཆོད་རྟེན་ཆེ། འདི་གང་འདི་ཨོ་འདི་དགོན་པ་རེད་རེད་འདི་དགོན་པ་རེད། ཨོ་ཏེ། ཁང་པ་དེ་ཉེ་པོ་དེ་ལ་གི་གྲངས་ཀྱི་དང་ཨ་ཚོ་བོད་རྒྱ་དེ་རྒྱ་ཡིན། ཨ་ཟི། པང་ཟི་པང་ཟི་ཟི་ཟི་ང་ཏང་ཨོ་ནི་ཨ་ཡོ་ཨ་འདི་ས་ས་པ་དམ་པ་དམ་པ་ཟི་ང་ཏང་ཟི་མ་ཤེས། ཨོཾ་མ་ཎི་པདྨེ་ལབ་དང་། ཨོཾ་མ་ཎི་པདྨེ་ལབ་དང་། ད་དུང་གནས་བརྟན་ཆོས་དྲུག་ཐོག་མ་ཡི་ཇོ་སྔོན་དུ་ཅིག་ནང་ལ་ཡོད་རེད། ནང་མི་མཆོད་རྟེན་རེད། འདི་སླེབས་དུས་ཙམ་པ་མཆོད་པ་དང་པོ་ལ་སླེབས་དུས་ཙམ་པ། འདི་ཙམ་པ་ངས་གནས་བརྟན་ཆོས་དྲུག་ཆ་ཚང་ཅིག་པར་ཅིག་རྒྱག་ཡོད་རེད། དགོངས་པ་ག་འདྲ་ཞིག་དང་ང་རང་ཚོ་གིས་དེ་ནང་བཞིན་སྒྲུབ་ཐུབ་པ་ཤོག་ཟེར་བའི་སྨོན་ལམ་རྒྱག་རེད། ཨ་ནི་དེ་ནང་བཞིན་ང་ཚོ་གི་བོད་ཀྱི་བདེན་མཐའ་གསལ་བའི་རྒྱལ་བ་རིན་པོ་ཆེ་ཡ་ཨ་ནི་ཅི་ཡང་བོད་ལ་ཕེབས་རེད་ཟེར་ཁོ་རང་ཨ་ཕ་ལ་ཟེར་ཡ་ཨ་ནི་དཔེ་རྒྱ་ཆེ་མང་པོ་ཞིག་ཡོད་རེད། ད་གཞན་ཨ་ནི་དེ་དང་དངོས་སུ་བསམ་བཏང་བྱས་ད་རྒྱུན་ཆགས་སུ་ཡོད། ཨ་ནི་དེ་རྒྱལ་བ་རིན་པོ་ཆེ་ཞབས་བརྟན་ཞུས། རྗེས་མ་ས་ཆ་དེ་རོ་རོ། ཆ་ཚང་གོ་སྐབས་འདི་སྐད་རྒྱག་ནས་ཨ་ནི་སྐད་རྒྱག་ན་ཇུས་ཐུབ་པ་དེ་ནང་བཞིན་ལ་ཁོང་ཆེ་ས་ངའི་སེམས་ཡུལ་དུ་གསུང་གི་རེད། ད་དེ་ནས་ད་དེ་ང་ཚོ་སྐད་རྒྱག་དགོས་དེ་ཡག་པོ་བྱུང་སོང་། ཐུགས་རྗེ་ཡ་ཡོད་ཚོགས་པ་ག་ས་ཚང་མ་མཉམ་དུ་བྱས་ཀྱང་ཚོ་དེ་ཞིག་དེ་ཚོ་ཡང་མ་བྱེའུ་ཡང་ཕེབས་ཤོག་ཡིན་པ་ནས་ཚང་མ་ཐབས་ཚོད་ཆེ་ན་ད་འདི་མཉམ་དུ་དགེ་བཤེས་རབ་བརྟན་ལགས་ལས་ཨ་ནི་དེ་ནང་ནས་ཞུ་བ་ཙམ་ཞིག་ཁ་ད་རང་ཚོ་ག་ཚོད་འདི་ཚོགས་ཡིན་པ་ནས་དགེ་བཤེས་ལགས་ཀྱིས་ཨ་དེ་འདྲ་ཡིན་ཕེབས་ཤོག་ངས་གྲ་སྒྲིག་བྱེད་དགོས་ལ་ནས་ད་ང་ཚོས་ད་རིང་གསོལ་ཇ་རོ་ཡིན་པ་ནས་དགེ་བཤེས་ལགས་ཆུ་ཚོད་ཟེར་ད་འདི་ཚང་མ་ད་རིང་དགེ་བཤེས་ལགས་ལ་ཐུགས་རྗེ་གནང་ནས། ཆུ་ཚོད་4་པ་ལ་ང་ཚོ་ཚང་མ་མཆོད་རྟེན་མདུན་དང་རང་ནས་འཛོམས་ཀྱི་ཡིན། པར་ཅིག་རྒྱབ་ཚང་མ་དགོས་སྐོར་ཞིག་ཨ་ནི་ང་ཚོ་4་དང་ཕྱེད་ཀ་ལ་དེ་ནས་པར་ཅིག་གི་ཡང་ཚང་ཚ་ལ་ཏིས་ངེ་ལ་ཐུག་གོ་བསམ་ན་ཡིན་ན་ང་ཚོ་ལ་ན་དེ་ང་ཚོ་ག་ས་ང་ཚོ་ལ་ན་དེ་ཆུ་ཚོད་སྐོར་ར་8་ལ་ཡང་ཚང་ཚ་ལ་ཡང་ཕྱི་ལ་ཚ་ན་ཡང་ང་ཚོ་ཏིས་ངེ་ལ་འགྲོ་ན་ཡིན་ཆུ་ཚོད་དེ་བ་དང་། དགོན་པ་མཆོད་མཇལ་ཚར་སོང་། ད་འདི་ནས་ད་ང་ཚོ་དགོན་པ་སྐོར་ར་ཅིག་བརྒྱབ། དེ་ནས་ང་ཚོ་ཞལ་ལག་མཆོད་ཡ་རེད་ཤག་ཨ་ནི་ཞལ་ལག་འདི་མཆོད་གྲུབ་ན་ཨ་ནི་དེ་རྗེས་ལ་ཡ་ང་ཚོ་ཡ་གི་མཆོད་དཔོན་རིན་པོ་ཆེ་ཅིག་མཇལ། ཨ་ནི་དེ་རྗེས་དེ་ནས་འགྲོ་ཅིག་ཡ་ལོག་འགྲོ་ཡ་ཟེར་ནས་ཨ་ནི་ཆུ་ཚོད་4་ཆ་ལ་མར་ལོག་འགྲོ་ཡ་རྩིས་རེད་ཤག་ལགས་སོ། ཡ་ཕེབས་ཤོག་ཕེབས་ཤོག་ ཨོ་དགེ་བཤེས་ལགས། རེད། དཔེ་ཡག་པོ་དཔེ་ཡག་པོ། ཨོཾ་མ་ཎི་པདྨེ། ཨོ་ཡ་བྱམས་པ་ལགས་འདི་སོང་བ་ད། དགེ་བཤེས་ལགས། ཨོཾ་མ་ཎི་མ་ཎི། བཀའ་དྲིན་ཆེ་མ་ཤེས། ཡིན་ན། གང་ཁ་པར་རྒྱག་ཡིན། ཨི་ཟི་རྒྱལ་མཚན་སེང་གེ། དེ་ལས་ད་དེ་རིང་མཆོད་མཇལ་ཕེབས་ཡིན་ས་རེད། ཁྱེད་རྣམ་པ། འཇིགས་ལ་ཕེབས་ན། ད་ང་འདི་ག་རེད། ད་ང་མཉམ་པོ་མཉམ་པོ་ཆགས་སོང་ལ། མཉམ་པོ་མཉམ་པོ་ཅིག་འདྲ་པོ་འདྲ་པོ་ཆགས་སོང་། རེད་རེད་རེད། ཨ་ལེ། དཔེ་ཡག་པོ་རེད། དེ་རིང་ཡག་པོ་བྱུང་སོང་། དེ་ནས། ཚེས་པ་10་བྱས་འདི་ག་ལ། ཚེས་པ་10་རེད་བ། ཚེས་10། ཨ་ལེ་ལགས་སོ། ལོ་མ་ཤོར། ཨ་ལེ་ལགས་སོ། ཨ་ལེ་ལགས་སོ། ལགས་སོ། གར་འདུག་དེ་ལ། ཨོ་ཡ། སོ་སོ་སོ་ཞལ་ལག་བཟོས་ནས་ཁྱེར་ཡོད་རེད། ཚང་མས་ཀྱང་འདི་ལ་བསྡད་པའི་ཕུང་བྱས་སྐྱིད་རེད། ཨ་ནི་མཉམ་པོ་ནས་བྱས་སོང་། ད་དེ་ཞལ་ལག་སྣ་མིན་སྣ་ཚོགས་འདུག་དེ་ཞུ་དང་། ཨ་མདའ་ཀ་རི། ཨོ། ངས་འདི་ཅིག་བྱས་ཁ་ཅིག་ནི་བ་དེ་བ་ཅིག་བྱས་ཞེས་ད་ལེ། ད་དེ་ངས་བ་ལེ་གི། ད་དགེ་བཤེས་ལགས་འགོ་བཙུགས་ན། ཨོ་ཡ། Everyone gets a bean bag. बस, हमारा बस का उस्ताद जी। हाँ जी, चपाती मतलब ये थोड़ा मोटा है। हमारा जो क्या कहते हैं, जो हम लोग बनाते हैं, थोड़ा मोटा बनाते हैं। हाँ, हाँ। पंजाब में तो ज़्यादातर रोटी तो खाते हैं। आपको बैठना है क्या? हाँ? ये तो नीचे वो, अच्छा, छाँव, छाँव पे बैठ, कुछ और ले लीजिए। कोई दिक्कत नहीं, आज पूरा वेजिटेरियन। བྱང་པོ་དེ་ཐོན། तिब्बत से जो नए नए आए हैं ना, वो तो काफी मीट खाता है, क्योंकि हमारा जो अल्टीट्यूड पे होता है ना सब कुछ, तो वहाँ पे तो कुछ हरी भरी ज्यादा नहीं होते, तो ज्यादातर मांस मच्छी होता है, सब कुछ मांस वगैरह। आपको पता है याक वगैरह ना, वही होता है ज्यादातर। याक भी खाते हैं। याक को भी खाते हैं। हाँ। याक, भेड़, बकरी, यही तो है। ये पालतू जानवर है। हाँ, पाला हुआ। अच्छा, स्वादिष्ट है। आज क्या है ना, मैं जो लूनर, हमारा जो कैलेंडर होता है, उसमें आज, नहीं, नहीं, मंथली में कोई चार पांच हमारा अच्छे दिन आते हैं, जो कि मतलब, जो कि कैसे बताऊं, वो जो एक डेट होता है, जो अच्छे डेट, जो कि जैसे हो गया 5, 8, 10, 15 और 25, उसके बाद फिर 30, ऐसा करके वो जो सब अच्छा माना जाए, उसमें हम ज़्यादा कोशिश करते हैं कि मीट कम खाएं। तो आज 10 है, ऐसा कुछ है। ཞལ་ལག་མཉེས་པོ་གནང་གོ་ཅེས་མོ་ལ། མཉེས་པོ་བྱུང་སྟེ། ཨ་ནི་དེ་ཚོ་ལ་ཞལ་ལག་མཉེས་པོ་བྱུང་སོང་། ད་འདི་ཚང་མ་ཡིན་ཡང་མཆོད་རྟེན་ཞལ་ལག་འབུལ་ཚར་སོང་། ད་མཆོད་རྟེན་བྱེད་དགོས་ཡིན། ད་དུང་མང་ཆེ་ཡིན་ན་ལས་ངན་དུ་འདི་ངེས་ཀྱི་ནང་ལ་ཡ་ཐིགས་པ་ཟིན་ཚར་ཡོད་རེད། དེ་ཡང་ད་ལྟ་རོབ་ཙམ་རོབ་ཙམ་འགྲོ་གི། ད་རུང་རྒྱ་གར་གྱི་ཊུ་རི་སི་ཊི་པ་ནང་ལ་འདི་ནས་ནང་ བོ་ཆེ་རྒྱ་གར་དུ་རེད་ཟེར། རྒྱལ་བ་བྱམས་པ་མགོན་པོ། ཁ་རེ། ཨ་ལེ། འདི་བོད་འདི་ལྟ་ཞེ་པོ་ཆེན་པོ་ཡིན་གྱི་རེད། ཨོ་ཟེར་རེད། ཡང་ད་འདི་ནས་མར་འགྲོ་ཡ་མ་རེད། ཁོང་ཚོ་བསྡད་རྒྱུ་རེད་བ། ཡ་ད་ང་ཚོ་ད་ཚང་མ་ཚར་སོང་། དགོན་པ་མཇལ་ཚར་སོང་། མཆོད་རྟེན་མཇལ་ཚར་སོང་། ཚང་མ་ཚར་སོང་། དེ་ནི་ད་འདི་ནི་མ་ཆོས་མི་འདུག་ད་ག་ལེ་ག་ལེ་ཚང་མ་ལོག་ཡོང་གི་འདུག་ད་དེ་ལ་ཡང་འདིའི་བ་དེ་ལ་ཁོར་ཡུག་འདི་འདྲའི་འདྲ་བོ་ཅིག་འདུག་འོ་ན་ཟེར་འདི་ཡང་ད་འདི་ཙམ་ཁོར་ཡུག་འདི་གི་སྟོན་ཟེར་བ་ད་ཐ་མ་དེ། གོ་པྲོ་འདི་སྡུག་ཤོས་འདི། ཛུམ་དེ་འདི་སྡུག་ཤོས་དེ་གོ་པྲོ་ལ། དེ་མ་ཅི་ད་གོ་པྲོ། མི་སེར་གྱི་5.3K་ལ་རྒྱབ་ན་ད་དཔེ་གསལ་པོ་འདུག་ཡག་པོ་འདུག 4 ཕོའིན་ཚ་ཚ་4K་ལས་ཡག་པོ་འདུག་ཡ། དེ་ན་ད་ལྟའི་ཟེར་ཡ་འདི་ལ་ཡང་རྙོག་དྲ་ཚ་པོ་ཅིག་ག་རེ་ཟེར་ན་འདི་གས་ལ་དེ་ཁག་པོ་འདུག་འདི་རྙོག་དྲ་ཚ་པོ་དེ་མཚམས་མཚམས་འདི་མ་ཤེས་བྱས་ན་ཨ་ནི་ཡང་ཅིག་པར་དེ་ཚོ་གཙང་མ་ཡག་པོ་ཡོང་གི་མི་འདུག་ད་ད་རིང་འདི་གས་ཨོ་ཟེར་དེ་ལ་བསམ་བསམ་འདྲ་ཞིག་འདུག་ད་འདི་ཡི་ཁོར་ཡུག་འདྲ་ཞིག་དེ་འདྲའི་འདྲ་ཞིག་འདུག་ད་འདི་ནི་མཆོད་རྟེན་དང་ད་འདི་ཡང་ད་ང་ཚོ་ལོག་འགྲོ་ཡག་གི་ད་ཕ་ཆོས། རྒྱལ་པོ་ཅིག་ཡོད་རེད་བ། དེ་བར་དུ་དེ་པ་ར་དེ་ནས་ཁོར་ཡུག་དེ་འདྲའི་འདྲ་ཞིག་འདུག་ད་དུ་ཨ་ཡ། ཨ་ནི་ཉི་མ་ཚ་བོ་ཞིག་ནི་མི་བདེ་ཡོད་ས་རང་མ་རེད་བ། ཉི་མ་ཚ་བོ་ཞིག་འདུག་ལས་ལས་དུ་བལྟས་ལ་འདུག་ཞིམ་ཞིག་སྐྱེ་ཤེས་ནི་དེ་རེད། ད་འདི་ག་རེ་ཛམ་བྷ་ལ་འདྲ་བོ་ཞིག་ནོར་ལ་ཛམ་བྷ་ལ། ནོར་བུ་ཁོ་རང་མང་པོ་ཞིག་ཁྱེར་ནས་ཤི་ད། ཁོ་རང་ད་དེ་ནས་འདྲ་བོ་ཞིག་རེད་ཤག་ད་དེ་ནས་ཡང་ཕ་ཕྱོགས་དེ་ལ་འདི་ཞིག་འདུག་ད་དེང་སང་ཡང་རྒྱ་གར་ལྷ་དང་དེ་འདྲ་འགྲོ་གི་འདུག་ཟེར་ཤག་ཕ་ཕྱོགས་དེ། ཕ་ཕྱོགས་དེ་ཅིག་བསྟན་པ། ཁོ་འདྲ་ཞིག་དེ་རིང་པོ་འགྲོ་ཆགས་ཤག་ད་ནི། ད་ཁོ་ཚོ་གུ་རུབ་ཕོ་ཊོ་ཤག་ད་གུ་རུབ་ཕོ་ཊོ་ནང་ལ་སླེབས་ཐུབ་མ་སོང་། ཁོ་ཚོ་རྒྱབ་བསྡད་ཤག་ཅིག་འགྲོ། ཏོག་ཙམ་སྐོར་བ། ཏོག་ཙམ་སྐོར་བ། སྐར་མ་གཅིག་སྐོར་བ། ད་གང་དང་གང་དེ་བ་ལ། Okay, no worry. I just can be. ལེ་རྒན་པ་བྱས་ཏེ། ཨེ་མི་འདུག་འདིའི་ཚོང་ཁང་འདི་ཡོང་ག་གི་མི་འདུག་ད་ཚོང་ཁང་གི་བདག་པོ་བྱེད་པོ་རྒྱབ་ཡིན་ན་གང་ཞིག་ཡིན་དཔེ་གང་ད་འདི་འདྲ་རུ་ཆ་ཞིག་འདུག་དཔེ་འདི་འདྲའི་ལ་ཞིག་མི་འདུག་ཉི་མ་ཡིན་ན་བོད་པའི་དཔེ་ཡག་པོ་ཞིག་འདུག་འདི་རེད། དྲི་མ་ཡག་པོ་འདུག་ནས། ད་མི་འདུག་གླིང་ག་འདི་འདྲ་འདུག་ལོ་མི་འདུག་ད་འདི་ནས། འདི་ཚོང་ཁང་འདི་བདག་པོ་བརྗེ་པོ་རྒྱག་ཡིན་ས་རེད། སྔོན་མ་འདི་ལ་ཡ་འདི་དཔེ་ཡག་པོ་འདི་ལ་ཡ་མི་འདུག་ད། ཨོ། ད་མི་འདུག་ད་མི་འདུག་ང་ད་ང་ཚོ་མ་ཚོ་ས། ད་ཚང་མ་ཚར་སོང་། ད་མར་ལོག་འགྲོ་ཡ་རེད། ལགས་སོ། འདི། ད་ད་རིང་བརྙན་ཐུང་འདི་འདི་འདྲའི་འདུག་ཨ་ནི་ཚང་མ་ལ་ཉེ་བོ་ཡོད་པའི་རེ་བ་ཡོད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སེམས་བཟང་། ངོ་མ། ད་དེ་ད་ང་ཚོ་དེ་རང་ཚ་ལང་གི་བན་དེ་ཅི་ཟེར་གྱི་གོ་བན་དེ་གོ་ཟེར་གྱི་གོ་ས་ཆ་དེ་ལ་སླེབས། ས་ཆ་ནང་ལ་འོག་གི་འདི་ག་རིན་པོ་ཆེ་དགོན་པ་དེ་འོག་གི་དགོན་པ་ནང་བསྟན་གི་དེ་ལ་མཆོད་མཇལ་ཡོང་། འདི་ནི་འོག་གི་ལོ་གསར་གི་ཚེས་པ་10་གི་ཨ་ནི་འདི་ལ་ཚེས་བཟང་དུས་བཟང་ལ་བསྟུན་ནས་ཨ་ནི་བོད་པ་མང་པོ་འདི་ལ་ཨ་ནི་མཆོད་མཇལ། མཆོད་མཇལ་དཔེ་ཡག་པོ། ང་ཚོ་འདི་མཆོད་མཇལ་ཡོང་བ་འདི་གོ་སྒྲིག་བྱས་ནས་དེ་ཊི་བེ་ཊན་ཕའུན་ཌེ་ཤན་ཁོང་རྣམ་པ་གསུམ་རེད། ཁོང་རྣམ་པ་གསུམ་རེད། རི་མ་གསུམ་རེད། འོ་དེ་ཚོ་རེད། འོ་ཡ། ཨ་ནི་ང་ཚོ་འདི་ག་མེལ་བོན་གི་བོད་རིགས་མཐུན་ཚོགས་ཚོགས་གཙོ་ཟུར་པ་ཨ་ནི་ཁོང་ཚང་ལགས་ཀྱིས་དེ་རིང་ཨ་ནི་མཇུག་སྡོམ་གྱི་གསུང་བཤད་གནང་གི་རེད། དེ་རིང་ད་བོད་ཟླ་དང་པོའི་ཚེས་10་ལ་ཨ་ནི་ད་ལྟ་ང་ཚོ་བན་ཌི་གོ་གི་མཆོད་རྟེན་ཆེན་པོ་ལ་ཨ་ནི་ཕའུན་ཌེ་ཤན་ཧའུ་སི་ཚོགས་པ་གིས་གོ་སྒྲིག་བྱས་བྱས་ང་ཚོ་དེ་སྤྱི་སྤྱོད་རླངས་འཁོར་ཆེན་པོ་ཅིག་གོ་སྒྲིག་བྱས་ཤག་ཨ་ནི་དེ་ཡ་ང་ཚོ་བོད་པ་ཕལ་ཆེར་50་མ་ཟིན་ཞིག་འདུག་བཅར་ཡ་བྱུང་སོང་། ཨ་ནི་དེ་ཡ་ཨ་ནི་སྤྱིར་བཏང་ང་ཚོ་ཕའུན་ཌེ་ཤན་ཧའུ་སི་བདེ་སྐྱོང་ལགས་རེད། དེ་མི་མང་བདེ་སྐྱིད་ལགས་རེད། ཨ་ནི་ལུ་ཝི་ས་གཙོ་བོ་འགན་འཁྱེར་བྱས་ཨ་ནི་བོད་པ་མང་པོ་ཅིག་འདུག་སླེབས། ཨ་ནི་མཆོད་མཇལ་དཔེ་མ་སྲིད་ཡག་པོ་བྱུང་སོང་། ཨ་ནི་ཐོག་མར་ང་ཚོ་དེ་ཕར་འབྱོར་བྱས་ཨ་ནི་ཞབས་བརྟན་སྒྲུབ་ཡ་རེད། ཨ་ནི་ཅིག་མཆོད་འབུལ་སྨོན་ལམ་བྱེད་ཡ་རེད། དེ་འདྲས་བྱུང་སོང་། ཨ་ནི་འདི་ཅག་ཉིན་མོ་ཞལ་ལག་བྱས་ད་ནི་མཆོད་རྟེན་མཇལ་བྱས་བྱས་ད་ང་ཚོ་དུབ་གསོ་བརྒྱབ་བྱས་ག་ལེ་ག་ལེ་ད་ཕར་ལོག་ཐེངས་ང་རང་ཚོ་མེལ་བོན་ལྷའི་གྲོང་ཁྱེར་ལ་ཕར་ལོག་འགྲོ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། Thank you, thank you. One minute. I'll just double check. और ये हमारे जी उस्ताद हैं, बस के उस्ताद जी हैं। और उस्ताद जी का शुभ नाम भूल गया। शुभ नाम है जसकमल सिंह। ओ, जसकमल सिंह। बहुत एंजॉय किया आपके साथ। अच्छा। खाना बहुत स्वादिष्ट है। और बुद्धिज्म को चारों तरफ फैलाइए। बहुत ही अच्छा लगा। Thank you, धन्यवाद। Thank you, धन्यवाद।